འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་འཛམ་གླིང་ནང་ལོགས་ལ་གནས་ཚུལ་ཆེན་པོ་གཅིག་འགྲོ་བཞིན་པ་དེ་ཅི་རེད་འདུག་ཟེར་དུས་ཙམ་པ། ད་ཨི་རན་དང་ཨ་མི་རི་ཀ། དེ་ནས་ཨི་ཟི་རལ་གསུམ་གྱི་དམག་འཁྲུག་ཆེན་པོ་འདི་གི་ཁྲོད་ནས་ད་དེ་རིང་བརྩིས་པ་ཡིན་ན་ཉི་མ་10པ་དེ་འགྲོ་བསྡད་པ་ཤེས་བསྡད་ལེ་རེད་བ། དེ་ཡིན་ཙམ་པ་ད་དེའི་གི་ཁྲོད་ནས་འཛམ་བུ་གླིང་སྤྱི་ཡོངས་ལ་ནུས་ཤུགས་དང་འབྲེལ་བའི་གི་དམིགས་བསལ་གྱི་དཀའ་ངལ་ཆེན་པོ་ཅིག་འཕྲད་བཞིན་པ་མ་ཟད་པའི་གི། ད་རུང་དམག་འཁྲུག་རྒྱ་སྐྱེད་བཏང་བ་ཡིན་ན་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱིས། དེ་ནས་འཛམ་བུ་གླིང་སྤྱི་ཡོངས་ལ་ཧ་ཅང་གི་ཉེན་ཁ་ཆེ་བའི་གི་ད་ལྟ་ལས་སྡུག་ཙམ་གི་ནུས་ཤུགས་ཀྱི་ད་ཆི་ཟེར་གི་རེད་གོ་ཅིག་དཀའ་ངལ་ཆེན་པོ་ཅིག་ཡོང་རྒྱུ་ཡིན་པ་ལ་ཨི་རན་གྱིས་ཉེན་བརྡ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་འདུག་དེ་དང་མཉམ་དུ་ལ་ནི་ཌོ་ནལ་ཊམ་ཕ་གི་ཡིན་ན་ཨ་ནི་ཅིག་གནས་ཚུལ་དེ་ཆུང་ཆུང་ཅིག་ཡིན་ལུགས། གང་ལྟར་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་གི་ཡིན། ད་དེ་རིང་ཕྱི་ཟླ་3པའི་གི་ཚེས་པ་9ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གོང་ཞུས་ལྟར་ད་ལྟ་ཡིན་ན་ཁོང་ཚོ་གསུམ་བར་གྱི་དམག་འཁྲུག་འདི་གི་ཁྲོད་ནས་ད་ཕན་ཚུན་བར་ལ་ཅིག་མི་བསད་རྒྱུ་དང་གཏོར་རྒོལ་གཏོང་རེས་མཚོན་ཆ་མང་པོ་གཡུག་རྒྱུ་དེ་འདྲ་ཙམ་མ་ཟད་པའི་གི་ད་འཛམ་བུ་གླིང་སྤྱི་ཡོངས་དང་འབྲེལ་བའི་གི་ནུས་ཤུགས་ཀྱི་གོང་ཚད་དང་ཚོ་ཞེ་ན་ཚ་བོ་ཞེ་པོ་ཅིག་འཕར་འགྲོ་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ལེ་རེད། དེ་ཡིན་ཙམ་པ་ད་ད་ལྟ་བར་དུ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་འཛམ་བུ་གླིང་རྒྱལ་སྤྱི་གི་ཚོང་རྟགས་ཟེར་ཡ་གྱུར་པ། International Benchmark ལབ་ཡ་ད་དེ་འདྲ་གི་ཐོག་ནས་བཤད་ཡོང་དུས་དེ་ཚོ་ཡིན་ན་ད་རྒྱལ་སྤྱི་གི་ཆི་ཟེར་གི་རེད་ཅིག་དངོས་ཟོག་ཅི་འདྲ་ཅིག་ཡིན་ན་འདི་རྒྱལ་སྤྱི་གི་གཏན་འབེབས་བྱས་པའི་གི་སྤྱི་ཡོངས་ནས་གོང་ཚད་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་འདྲ་ཡིན་ན་ད་WTI ཟེར་ཡ་འདྲ་ཅིག་དང་། དེ་བཞིན་གི་Brent crude oil ཡང་ན་Brent crude price ལབ་ན་ད་གང་ལྟར་དེ་འདྲ་ཅིག་ལ་ཡིག་རྒྱག་ཡོད་པ་ཟེར་གི་རེད་བ། དེ་འདྲ་རེད། དེ་གཅིག་དེ་ཡིན་ན་ཨ་མི་རི་ཀ་ནང་གཞན་པ་དེ་ཕར་ཡུ་རོབ་ཀྱི་མངའ་ཁུལ་ཡོད་བསྡད་པའི་གི་དེ་འདྲ་ཅིག་བཤད་ཡོང་གི་འདུག་ད་དེ་ཚོ་ཡིན་ན་གཙོ་བོ་དེ་འཛམ་བུ་གླིང་རྒྱལ་སྤྱི་གི་ད་སྣུམ་དང་ནུས་ཤུགས་དེ་འདྲ་འབྲེལ་བའི་གི་ད་གོང་ཚད་གཏན་འབེབས་ཨ་མ་ཟེར་གི་རེད་བ། ད་གཙོ་བོ་འདྲ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་ཚོ་ལས་ཆ་མཚོན་པ་ཡིན་ན། ད་ད་ལྟ་སྣུམ་དང་རླངས་གཟུགས་དེ་ཚོ་གོང་ཆེན་པོ་ཧ་ལས་པ་གི་འཕར་གྱིན་པ། ལྷག་པར་དུ་སྣུམ་དེ་ཡིན་ན་དཔེ་མི་སྲིད་ཞེ་ན་ཚ་བོ་འཕར་གྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་འདུག་ད་དེ་དང་འབྲེལ་བའི་གི་ད་ལྟ་Brent crude ལབ་ཡ་International Standard ལབ་ཡ་གོང་ཚད་འདི་གི་སྣུམ་གི་གོང་ཚད་འདི་དང་འབྲེལ་བའི་ཐོག་ནས་བཤད་ཡོང་དུས་ད་ལྟ་ད་འདི་གི་སྣུམ་གི་ཟོ་བ་རེ་རེ་མི་འདུག་སྣུམ་གི་ཟོ་བ་ད་ཁོ་ཚད་འཇལ་ས། དེ་འདྲའི་གོང་རེ་ལ་ཡིན་ན་ད་ད་ལྟ་སྒོར་མོ་ག་ཚད་རེད་འདུག་ཟེར་ཙམ་པ་ཨ་མི་རི་ཀ་སྒོར་མོ་ཆི་ཟེར་གི་རེད་ཚད་གཞི་རྒྱག་ཡོང་དུས་ཨ་མི་རི་ཀ་སྒོར་མོ་ཚད་གཞི་ཆི་ཞིག་ནས་རྒྱག་གི་ཡོད་རེད་ཟེར་ཙམ་པ་ཨ་མི་རི་ཀ་སྒོར་མོ་དེ་འཛམ་བུ་གླིང་གི་རྒྱལ་སྤྱི་གི་སྒོར་མོ་གི་ཚད་འཇལ་ས་གཅིག་ཆགས་ན་ལས་མི་རེད། དེ་གི་རྒྱུ་མཚན་རེད། དེ་ཡིན་ཙམ་པ་ད་ཨ་མི་རི་ཀ་གི་སྒོར་མོ་གི་ཐོག་ལ་ཚད་འཇལ་ཡོང་དུས་ད་ལྟ་སྣུམ་ཚད་འཇལ་ས་གི་ཟོ་བ་དེ་འདྲ་རེ་རེ་ལ། ད་ཨ་མི་རི་ཀ་གི་སྒོར་མོ་114ཡང་ན་120བར་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་སྔོན་མ་དང་བསྡུར་བ་ཡིན་ན་ཧ་ལས་པ་གི་ཞེ་ན་ཚ་བོ་འཕར་ཡོད་པ། དེ་ད་རེས་ཀྱི་འཕར་རྒྱུ་འདི་འདྲ་ཡིན་ན། ལོ་གསུམ་དང་ཕྱེད་ཀ་ཙམ་ནང་ལོགས་ལ་གོང་ཆེན་པོ་འདི་འདྲ་འཕར་རྒྱུ་དེ་སྣུམ་གི་ཆེས་ཐོག་མ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་ར་ཤི་ཡ་ཡུ་ཁུ་རེན་ནང་ལོགས་བཙན་འཛུལ་བྱས་ནས་བཟུང་འཛམ་བུ་གླིང་གི་ད་སྤྱི་ཡོངས་ཀྱི་ནུས་ཤུགས་དང་དེ་འདྲ་གི་ཐོག་ལ་དཔེ་མི་སྲིད་ཀྱི་གྱོང་ཆེན་པོ་བཟོས་པའི་གི་རང་བཞིན་ཆགས་ན་ལས་མི་རེད། དེའི་གི་ད་དེ་སྐབས་སུ་ལས་འཛམ་གླིང་རྒྱལ་སྤྱི་གི་ནུས་ཤུགས་དང་འབྲེལ་བའི་གི་གྱོང་ཆེན་པོ་བཟོ་རྒྱུ་དང་ལྷག་པར་དུ་སྣུམ་དང་འབྲེལ་བའི་གི་གོང་ཚད་དེ་ཚོ་ལ་ཡིན་ན་ཨ་ནི་ཅིག་གྱོང་ཆེན་པོ་གཏོང་རྒྱུ་ཟེར་གི་རེད་བ། བརྡབ་གསིག་ཆེན་པོ་བཟོ་རྒྱུ་དེ་འདྲ་ཅིག་རེད་ནི་ལས་རེད། དེ་ཡིན་ཙམ་པ་ད་དེ་ནས་མར་སླེབས་འོང་དུས་ནི་ད་རེས་ཀྱི་ཁོང་ཚོ་གསུམ་གྱི་དམག་འཁྲུག་ཉི་མ་10མ་གཏོགས་འགྲོ་གི་ཡོད་མ་རེད་དེ། ཡིན་པ་ཡིན་ན་དེའི་གི་ཤུགས་རྐྱེན་དེ་ཧ་ལས་པ་གི་ཆེན་པོ། སྣུམ་གི་གོང་ཚད་དེ་ཚོ་ཡིན་ན་ཞེ་ན་ཚ་བོ་ཞེ་པོ་འཕར་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཆ། དེ་ཡིན་ཙམ་པ་ཉི་མ་10ཙམ་ནང་ལོགས་ཀྱི་སྣུམ་གོང་ཚད་འཕར་རྒྱུ་དེ་ལོ་གསུམ་དང་ཕྱེད་ཀ་ལྷག་ཙམ་ནང་ལོགས་ལ་བྱུང་མ་མྱོང་བ་གི་དེ་འདྲ་གོང་ཚད་འཕར་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་ད་དེ་ག་རེ་རེད་ཟེར་དུས་ཙམ་པ་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་ལྟ་ཡིན་ན་སྣུམ་གི་རིན་གོང་རྒྱལ་སྤྱི་གི་ཚད་གཏན་འབེབས་བྱས་པའི་གི་དེ་འདྲ་ཡིན་ན་114ནས་120ཙམ་ཨ་མི་རི་ཀ་སྒོར་མོ་བཤད་གི་འདུག་བ། སྔོན་མ་དམག་འཁྲུག་དེ་མ་བརྒྱབ་པའི་གོང་གི་དམིགས་བསལ་གྱི་སྣུམ་གི་ཁོང་ཚོ་གསུམ་བར་དུ་རེད། ད་ཁོང་ཚོ་གསུམ་བར་དུ་ལ་དམག་འཁྲུག་མ་བྱུང་བའི་སྔོན་གྱི་འཛམ་གླིང་རྒྱལ་སྤྱི་གི་དམིགས་བསལ་གྱི་ཚད་འཇལ་ས་གི་སྣུམ་གི་རིན་གོང་དེ་ཆི་ཟིག་རེད་ཟེར་ཙམ་པ་སྣུམ་གི་ཟོ་བ་དེ་འདྲ་རེ་རེ་ལ། ཨ་མི་རི་ཀ་གི་སྒོར་མོ་60ནས་67ཙམ་མ་གཏོགས་མིན་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་ཧ་ལས་པ་གི་ཞེ་ན་ཚ་བོ་ འཕར་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ནས་དེའི་དང་མཉམ་དུ་ལས། ད་ལྟ་བརྒྱ་ཆ་གི་ཐོག་ནས་བཤད་པ་ཡིན་ན་ཨ་མི་རི་ཀ་ནང་ལོགས་ཆ་མཚོན་པ་ཡིན་ན་བརྒྱ་ཆ་གི་ཐོག་ནས་བཤད་ན་བརྒྱ་ཆ་36་ཚད་ཅིག་འཕར་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་དེ་བཞིན་གྱི་ཨ་ནི་ཅིག་ད་ལྟ་Brent crude ཟེར་ཡ་འདི་གི་ཐོག་ནས་བཤད་ཡོང་དུས་བརྒྱ་ཆ་28་ཚད་འཕར་ཡོད་པ་གི་དེ་འདྲ་གི་གནས་ཚུལ་འདུག་ཨ་མི་རི་ཀ་ནི་རྒྱུ་མཚན་ཅི་རེད་ཟེར་ན་ཨ་མི་རི་ཀ་ནང་ལོགས་ལ་དེ་བཞིན་གྱི་དམིགས་བསལ་གྱི་ཚད་བརྒལ་ས་གི་སྣུམ་གི་ཆི་ཟེར་གི་རེད་གོ། མ་ལག་འདྲ་མ་སོང་ན་དེ་འདྲ་ཅིག་ཡོད་ས་རེད་བ། WTI ཕལ་ཆེར་དེ་འདྲ་ཅིག་ལབ་གི་འདུག་བསམ་བྱུང་། དེའི་གི་རྒྱུ་མཚན་དེ་ནི་ད་དེ་འདྲ་གི་གོང་དྲང་མོ་འཕར་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ད་དེ་ག་འདྲ་ཟེར་ནས་འཕར་ཡོང་གི་ཡོད་རེད་ཟེར་ཙམ་པ་ཨ་ནི་གཙོ་བོ་དེ་འདྲ་ཡིན་ན་ད་ཁོ་རང་ཚོ་གསུམ་བར་ལ་དམག་འཁྲུག་བྱུང་ནས་དེའི་གི་འགོ་བཙུགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལེ་རེད། ད་དེའི་གི་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། ད་ཨི་རན་འདྲ་ཡིན་ན་འཛམ་བུ་གླིང་ནང་ལོགས་ནས་སྣུམ་གི་ཆི་ཟེར་གི་རེད་གོ་ཅིག་ད་རྒྱལ་ཁབ་སྣུམ་ཡོང་ཁུངས་ཀྱི་རྒྱལ་ཁབ་ཟེར་གི་རེད་བ། གཙོ་བོ་གཅིག་རང་བཞིན་གྱིས་ཆགས་བསྡད་ཡོད་པ་བཤད་སྲོལ་བྱས་པ་ཡིན་ན་འཛམ་བུ་གླིང་སྤྱི་ཡོངས་ནས་ཨ་ནི་ཐོན་སྐྱེད་བྱེད་ཀྱི་ཡོད་པའི་གི་སྣུམ་གྱི་ཐོག་ནས་བཤད་ན་ཕལ་ཆེར་བརྒྱ་ཆ་30་ཙམ་ཡིན་བསམ་ཞིག་དེ་ཙམ་ཅིག་ཨི་རན་ནང་ལོགས་བཏོན་གྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་བཞིན་གྱི་ཕར་ནས་ཕར་འགྲོ་ཚུར་འགྲོ་འཛམ་བུ་གླིང་གི་སྣུམ་དང་འབྲེལ་བའི་གི་ཚོང་འབྲེལ་གྱི་འགྲོ་ལམ་གྱི་ཐོག་ནས་བཤད་ཡོང་དུས་ཨ་ནི་ཅིག་ཁོ་རང་ཚོ་གི་ཚོང་ལམ་གཙོ་བོ་ཆུ་ལམ་གྱི་ཡོད་བསྡད་ཡ་དེ་Strait of Hormuz ལབ་ཡ་ཆུ་ལམ་འདི་བརྒྱུད་འགྲོ་དགོས་དུས་འདི་གི་བརྒྱུད་ནས་འཛམ་བུ་གླིང་གི་སྤྱི་ཡོངས་ཀྱི་སྣུམ་གྱི་ཚོང་འབྲེལ་འདི་ཡིན་ན་ཨ་ནི་བརྒྱ་ཆ་ནས་བཤད་ཡོང་དུས་བརྒྱ་ཆ་20་ཙམ་གྱི་ཕལ་ཆེར་དེ་འདྲ་འདྲ་ཅིག་འགྲོ་གི་ཡོད་ཟེར་གི་ཡོད་ད། དེ་ལབ་དུས་ཙམ་པ་འཛམ་བུ་གླིང་སྤྱི་ཡོངས་ནས་བརྒྱ་ཆ་20་ཙམ་ཟེར་ཡོང་དུས་ཙམ་པ་ཧ་ལས་པ་གི་ཕོན་ཆེན་པོ་རེད་ནི་ལེ་མ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་རང་བཞིན་གྱི་རེད་ཡོང་དུས་ཨ་ནི་ཨི་རན་གི་ཡིན་ན་སྣུམ་དེ་ཐོན་སྐྱེད་བྱེད་རྒྱལ་ཁབ་གཞན་པ་དེ་ཚོ་ལ་གཏོང་རྒྱུ་གི་ཆི་ཟེར་གི་རེད་གོ་ཅིག་བཀག་སྡོམ་ཅིག་བྱས། གཉིས་པ་དེ་ཁོ་རང་ཚོ་གི་ད་ལྟ་གི་སྟངས་འཛིན་བྱས་བསྡད་པའི་གི་ཆུ་ལམ་འདི་གི་ཐོག་ནས་འཛམ་གླིང་གི་རྒྱལ་སྤྱི་གི་ཚོང་འབྲེལ་གི་སྣུམ་གྱི་གྲུ་གཟིངས་དེ་ཚོ་ད་གཏོང་གི་མེད་པ་སྒོ་རྒྱག་རྒྱག་པ་ཤེས་མི་སོང་། དེ་ཡིན་ཙམ་པ་ད་ལྟ་ཡིན་ན་ད་དེ་གི་ཆུ་ལམ་དེ་གི་ཐོག་ལ་ད་ལྟ་ཆི་ཟེར་གི་རེད་གོ་ཅིག་ད་འདི་གི་བར་སྣང་ནང་ལོགས་ལ་མར་པར་རྒྱག་འཇོག་གི་དེ་འདྲ་གི་པར་འདུག་བ། དེ་འདྲ་ནང་ལོགས་ལ་ལྟ་འོང་དུས་ས་ཁྲ་ནང་ལོགས་ལ་ད་ད་ལྟ་ཨ་ནི་ཅིག་ཁོང་ཚོ་གི་ཆུ་ལམ་འདི་གི་བརྒྱུད་ནས་ཕར་ཚུར་འཛམ་བུ་གླིང་གི་སྣུམ་དང་འབྲེལ་བའི་གི་རེད། ཚོང་འབྲེལ་ཡིན་ན་རེད། ག་རེ་ཡིན་ན་རེད། དེ་ཚོ་གི་གྲུ་གཟིངས་རྩ་བ་ཉིད་ནས་འགྲོ་རྒྱུ་མེད་པའི་གི་དེ་འདྲ་གི་སྐད་ཆ་བཤད་བསྡད་པའི་མི་འདུག་མཐོང་རྒྱུ་དེ་འདྲ་འདུག་བ། དེ་ལབ་དུས་ཁོ་རང་ཚོ་གི་ད་དེ་ཡོངས་སུ་སྒོ་རྒྱག་སོང་བ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། ད་དེ་འདྲ་སྒོ་རྒྱག་སོང་བ་ཡིན་ན་འཛམ་བུ་གླིང་རྒྱལ་ཁབ་ཕན་ཚུན་བར་ལ་ཚོང་ཡོང་གི་མ་རེད། ཚོང་མི་ཡོང་ཚར་དུས་ཨ་ནི་ཆི་ཟེར་གི་རེད་གོ་ཁྱེད་རྣམས་དེ་ཚོ་རང་བཞིན་འགག་འགྲོ་དུས་རྒྱལ་ཁབ་ནང་ལོགས་ནས་སྣུམ་ཉུང་ཉུང་ཆགས་སོང་ན་ག་རེ་ཆགས་རེད། ཨ་ནི་མི་གི་དགོས་མཁོ་དེ་ཇེ་ཆེ་ཆགས་འགྲོ་གི་རེད་བ། དགོས་མཁོ་ཇེ་ཆེ་ཆགས་པ་ཡིན་ན་སྣུམ་གྱི་རིན་པ་དེ་ཆེན་པོ་ཅིག་འཕར་ནས་ད་དེ་འདྲ་གི་འབྲེལ་བ་ཆེན་པོ་ཅིག་ཆགས་དུས་རང་བཞིན་གྱི་དཀའ་ངལ་ཆེན་པོ་ཆགས་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་དང་འབྲེལ་བའི་གི་ཨི་རན་སྲིད་གཞུང་ངོས་ནས་དེ་རིང་དམིགས་བསལ་གྱི་ཉེན་བརྡ་གཏོང་རྒྱུ་ཆི་རེད་ཟེར་ཙམ་པ་ད་དེ་རིང་ཡིན་ན་ཁོ་རང་ཚོ་གི་ཧ་ལས་པ་གི་དྲག་རྒོལ་ཆེན་པོ་དྲག་རྒོལ་ཐེངས་30པ་དེ་ཨ་མི་རི་ཀ་གི་ད་དམག་སྒར་དང་ནུབ་ཨེ་ཤི་ཡ་མངའ་ཁུལ་ལ་ཡོད་པ་དེ་དང་ཨི་ཟི་རལ་གི་ཐོག་ལ་རྒྱག་པའི་གི་དེ་འདྲ་བཤད་ནི་རེད་མེད། ད་དེ་འདྲ་ཡིན་ན་ཁོ་རང་ཚོ་གི་ཨ་ནི་ཅིག་བླ་མེད་ཀྱི་གཙོ་འཛིན་གསར་པ་དེ་ཡོངས་གྲགས་ཐོག་ནས་བསྐོ་བཞག་བྱས་ཚར་བའི་གི་རྗེས་ལ་ཨ་ནི་ཅིག་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙམ་པ་ད་ཁོ་ཚོ་གི་གཙོ་འཛིན་གསར་པ་འདི་གི་འོག་ནས་ཨ་ནི་ཅིག་དམག་འཁྲུག་རྒྱ་སྐྱེད་ཇེ་ཆེར་འགྲོ་རྒྱུ་རེད་མ་གཏོགས་པའི་གི་ཅིག་ཞི་འཇགས་འགྲོ་རྒྱུ་དེ་ཅིག་རྟགས་མཚན་འདྲ་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པའི་བཤད་བསྡད་ལེ་རེད། དེ་ཡིན་ཙམ་པ་ད་རིང་ཁོང་ཚོ་གི་བཤད་སྲོལ་བྱས་པ་ཡིན་ན། ད་ད་རུང་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཀས་མུ་མཐུད་ནས་དམག་འཁྲུག་རྒྱ་སྐྱེད་དེ་འདྲ་གཏོང་བ་ཡིན་ན། དེ་ནས་འཛམ་བུ་གླིང་རྒྱལ་སྤྱི་གི་སྣུམ་གྱི་གོང་ཚད་ཅིག་ཡོད་རེད་བ། ད་ད་ལྟ་ཡིན་ན་110་20་བར་དུ་བཤད་བསྡད་ལེ་རེད། དེ་ཡིན་ཙམ་པ་ད་དེ་200་བར་དུ་འཕར་ཡག་གི་ཨ་ནི་ཁོ་རང་ཚོ་གི་བཟོ་ཡིན་ཟེར་ཡོད་ཀྱི་རེད་བ། ད་གང་ལྟར་དེ་འདྲ་གི་ཉེན་བརྡ་གཏོང་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཅིག་འཕར་སོང་བ་ཡིན་ན། དེ་ནི་འཛམ་བུ་གླིང་སྤྱི་ཡོངས་ལ་ཧ་ལས་པ་གི་གྱོང་ཆེན་པོ། ད་གྱོང་ཕོག་ས་དེ་གཙོ་བོ་དེ་འདྲ་ཡིན་ན་ནི་རྒྱལ་ཁབ་སྲིད་གཞུང་ཙམ་མ་ཟད་པའི་གི་མི་མང་ལ་ཐད་ཀར་འབྲེལ་བ་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ནི་རེད། ཨོ་དེ་ཡིན་དུས་དེ་མི་མང་གི་ཅིག་ཉིན་རེ་གི་འཚོ་བ་གི་ཐོག་ནས་ཡིན་ན་ད་དཔེ་མི་སྲིད་ཀྱི་རང་བཞིན་གྱི་འབྲེལ་བ་ཆེན་པོ་ཅིག་ཆགས་ནི་དུས་དེ་གི་ཉེན་ཁ་རང་ཧ་ཅང་གི་ཆེན་པོ་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་ད་ཨི་རན་གྱི་ཉེན་བརྡ་དེ་འདྲ་གཏོང་རྒྱུ་དང་འཛམ་གླིང་གི་ད་དམིགས་བསལ་གྱི་སྣུམ་གོང་ཚད་སྤྲང་བོ་དེ་འདྲ་ཅིག་འཕར་འདོད་དུ་རེད་དེ། ཡིན་པ་ཡིན་ནའི་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཁོ་རང་གི་སྐད་ཆ་བཤད་འཇོག་སྤྱི་ཚོགས་དྲ་རྒྱ་ཐོག་ལ་གནས་ཚུལ་བཀོད་པ་ལ་བལྟས་པ་ཡིན་ན་ཅི་ཤེས་འདི་ཟེར་ཙམ་པ། ད་ད་ལྟ་སྣུམ་འཕར་འཇོག་དེ་གནས་སྐབས་ཙམ་ཟེར་གི་རེད་བ། འཕྲལ་སེལ་ཙམ་མ་གཏོགས་ཨ་ནི་ཡུན་རིང་པོ་གནས་རྒྱུ་དེ་འདྲ་གང་ཡང་ཅིག་ཡོད་མ་རེད་ཟེར་འདི་ཅིག་བཤད་ཤག་གཉིས་པ་དེ་ཅི་བཤད་ཡོང་དུས་ཟེར་ཙམ་པ། འཛམ་གླིང་ཞི་བདེ་འོང་ཡག་གི་ཆེད་དུ་ཨ་ནི་སྣུམ་གོང་འཕར་རྒྱུ་འདི་ལ་ཨ་ནི་ཅིག་ཆི་ཟེར་གི་རེད་ཅིག་རིན་པ་སྤྲད་རྒྱུ་ཟེར་གི་རེད་བ། དེ་འདྲ་ཡིན་ན་ཅིག་འོས་ཤིང་འཚམ་པ་འདྲ་ཅིག་ཡིན་ཚུལ་གི་ཁོ་རང་སྐད་ཆ་དེ་འདྲ་ཅིག་བཤད་ཤག་རྒྱུ་མཚན་ཅི་བཤད་རེད་ཟེར་ན། ད་ཁོ་རང་ཁོ་ཨི་རན་ནང་ལོགས་དམག་བརྒྱབ་ནས་ཅིག་མི་སེར་སྟབས་བདེ་བྱེད་རྒྱུ་དེ་ཞི་བདེ་བསྐྲུན་གི་ཡོད་པའི་གི་སྐད་ཆ་བཤད་བསྡད་གི་ཡོད་རེད་བ། ཡིན་པ་ཡིན་ནའི་ད་ཞི་བདེ་བསྐྲུན་དགོས་ཡིན་ན་ཞི་བདེ་བསྐྲུན་ཡ་ལ་ཐབས་ལམ་དེ་ཞི་བདེ་གི་ཐོག་ནས་འགྲོ་དགོས་རྒྱུ་ཅིག་རེད་མ་གཏོགས་པའི་གི་ཞི་བདེ་བསྐྲུན་ཡ་ལ་དྲག་པོ་གི་ཐོག་ནས་བཀོལ་སྤྱོད་བྱས་པ་དེ་རང་བཞིན་གྱི་འགལ་བ་ཆེན་པོ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ན། ཡིན་པ་ཡིན་ན་ད་ཁོ་རང་གི་ལྟ་ཚུལ་ནང་ལོགས་ལ་ དྲག་པོ་གི་ཐོག་ནས་ཞི་བདེ་བསྐྲུན་རྒྱུ་ཟེར་ནས་དེ་ཤུགས་ཆེན་པོ་ཅིག་ཡོད་བསྡད་ཀྱི་ཡོད་ར། Peace through strength ལབ་ཡ་དེ། དེ་ཡིན་ཙང་པ་ད་དེ་འདྲ་གི་ཐོག་ནས་ཨ་ནི་ཁོ་རང་གི་ཕ་ནང་ནས་ད་ཞི་བདེ་བསྐྲུན་གི་ཡོད། དེ་ཡིན་ཙང་པ་ཨ་ནི་ཞི་བདེ་བསྐྲུན་ཡ་དེ་འདྲ་གི་ཆེན་པོ་ཅིག་འཛམ་བུ་གླིང་གི་ཞི་བདེ་ཟེར་ཡ་ཡོད་ར། World Peace། འཛམ་གླིང་གི་ཞི་བདེ་བསྐྲུན་ཡ་ཆེད་དུ་ཨ་ནི་ཀྱི་སྣུམ་དེ་ཚོ་གོང་ཚད་ལྗིད་ཟིན་ཕར་ན་དེ་ལ་རིན་པ་སྤྲད་རྒྱུ་དེ་འོས་ཤིང་འཚམ་པ་རེད། དེ་ག་ཅི་ཟེར་གི་རུ་ཀྱི་ག་གེ་ཀྱི་གནད་འགག་མ་རེད། དཀའ་ངལ་མ་རེད་ཟེར་ཡ་ཡོད་ར་བ། གང་ལྟར་དེ་འདྲའི་ལབ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་འདུག་ཡིན་པ་ཡིན་ནི་ད་དོན་དངོས་ཐོག་ལས་མི་རེ་རེ་གི་འཚོ་བའི་ནང་ལོགས་ལས་སྣུམ་དེ་རིན་གོང་ཤུགས་ཆེན་པོ་ཆགས་སོང་ན་མི་ཚང་མ་གི་འཚོ་བའི་གི་གནས་སྟངས་དེ་གཅིག་པ་རེད་ལས་མ་རེད་བ། དེ་ཡིན་ཙང་པ་མང་ཆེ་བ་འདྲ་ཡིན་ན་ཨ་ནི་ཀྱི་དེ་ཙམ་གི་ཅི་ཟེར་གི་རུ་ཀྱི་མཐུན་རྐྱེན་ཡག་པོ་དང་ཕྱུག་པོ་མེད་སོང་བ་ཡིན་ན་དེ་ཚོ་གི་ཐོག་ལ་འགྲོ་སོང་ལ་ཅིག་གྱོང་ཕོག་རྒྱུ་དང་འགྲོ་སོང་དེ་ཚོ་ཆེན་པོ་སོང་བ་ཡིན་ན་རང་བཞིན་གྱི་ཨ་ནི་ཀྱི་གནད་དོན་ཆེན་པོ་ཆགས་ཀྱི་ཡིན་པ་དེ་ཤེས་དགོས་ལས་མ་རེད་བ། འོ་དེ་འདྲ་ཅིག་རེད་འདུག་ད་དེ་འདྲ་གི་ཉེན་ཁ་ཆེན་པོ་ཅིག་ཆགས་འོང་དུས་འདིའི་གི་ད་མ་འོངས་པ་ལ་འཛམ་བུ་གླིང་སྤྱི་ཡོངས་ལ་སྣུམ་དང་འབྲེལ་བའི་གི་ཨ་ནི་ཧ་ལས་པ་གི་དཀའ་ངལ་ཆེན་པོ་ཅིག་ཡོང་རྒྱུ། དེ་ཡང་གཙོ་བོ་སྣུམ་དང་འབྲེལ་བའི་གི་འཛམ་གླིང་གི་དཔལ་འབྱོར་གྱི་ཐོག་ནས་ཉམས་རྒུད་ཆེན་པོ་འབྱུང་ཉེན་ཟེར་ཡ་ཡོད་ར་བ། Economic crisis ལབ་ཡ། ད་འདི་འབྱུང་ཉེན་ཧ་ཅང་ཆེ་བའི་གི་ད་རེས་ཀྱི་དམག་འཁྲུག་དེ་འདྲ་གི་ཁྲོད་ནས་འདི་དང་འབྲེལ་བའི་བཤད་རྒྱུ་ཤེས་མཁན་མང་པོ་གི་ཡིན་ན་དེ་འདྲ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་ལྟ་གི་ཉི་མ་10་གི་དུས་ཡུན་འདི་འདྲའི་ནང་ལོགས་ལ་ཨ་ནི་ཀྱི་སྣུམ་གྱི་རིན་གོང་དེ་ཚོ་ཤུགས་ཆེན་པོ་འཕར་རྒྱུ་དང་འཛམ་བུ་གླིང་སྤྱི་ཡོངས་ལ་ནུས་ཤུགས་ཀྱི་ཨ་ནི་ཀྱི་དེ་འདྲ་ཤུགས་རྐྱེན་དྲག་པོ་འདག་སེ་གཙང་པོ་བཟོ་འོང་དུས་ད་རུང་འདི་མུ་མཐུད་ནས་འགྲོ་བ་ཡིན་ན་དེ་ནི་ཧ་ལས་པ་གི་འཇིགས་སུ་རུང་བའི་གི་འཛམ་བུ་གླིང་སྤྱི་ཡོངས་ལ་ཨ་ནི་ཀྱི་དཔལ་འབྱོར་དང་འབྲེལ་བའི་གི་ཉམས་རྒུད་ཆེན་པོ་ཡོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཉེན་བརྡ་འདྲ་མ་སོང་ན་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་མ་ཟད་པའི་གི་འཛམ་གླིང་ནང་ལ་གྲགས་ཆེ་བའི་གི་སྟོབས་ཆེན་རྒྱལ་ཁབ་བདུན། G7ལབ་ཡ་འདི་ཚོ་གི་དམིགས་བསལ་གི་ཁོ་རང་ཚོ་གི་དཔལ་འབྱོར་གི་བློན་ཆེན་ཟེར་གི་རེད་བ། Finance Ministers ལབ་ཡ་དེ་ཚོ་ཚང་མ་ཨ་ནི་ཛ་དྲག་གི་དེ་རིང་ཚོགས་འདུ་ཚོགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་དེ་ཚོ་ཚོགས་ནས་ད་ད་ལྟ་གི་གཉན་འཕྲང་ཆེ་བའི་གི་ཨ་ནི་ཅིག་ནུས་ཤུགས་གི་དཀའ་ངལ་ཆེན་པོ་འཕྲད་ཀྱིན་པ་འདི་ག་འདྲ་ཟེར་ནས་ད་གདོང་ལེན་བྱེད་དགོས་མེད་ཟེར་ཡ་ཡོད་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཆི་ཟེར་གི་རུ་ཅི་ཛ་དྲག་ཅིག་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱ་གཞུང་གནས་ཚུལ་སོགས་ང་ཚོ་མཉམ་དུ་ཡང་ལོག་ཡོང་རྒྱུ་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།